Hey guys, welcome back. ག་ནི་ཚང་མ་བདེ་བ་ནི་ཡ། ཡོད་བི་ཟི་ཆགས་སོང་། དཔེ་བི་ཟི་ཆགས་སོང་། ད་ཉི་མ་ཁ་ཤས་བྱོས་ར། ཨ་ནི་ད་ད་རིང་ང་མར་སླེབས་ནས་ཡ་གཉིད་ཡོད་ཡག་པོ་ཁུག་པ་ཞོགས་ཀས་ཉིན་གུང་སོང་ད། གཉིད་ཡོད་སྐྱིད་པོ་ཤོར་སོང་། ཏིས་ཁ་ལོག་རེད། ལྷོད་ལྷོད་ཆགས་སོང་ད་ཏིས་ཡ། ལྷོད་ལྷོད་ཆགས་ཚང་མ་ཆགས། ད་ཁ་སང་ནས་ཉི་མ་འགོ་ཚུགས་དུས་ནས། དང་པོ་འགོ་ཚུགས་དུས་ངོར་བེ་ཌ་ལག་ཆགས་ཡ་བྱོས་ཡ། ང་དང་པོ་འགོ་ཚུགས་དུས་ཡར་འགྲོ་ཞོལ་ཆུ་གཞིས་ཆགས་ལངས། གཞིས་ཆགས་ལངས་ཡ་ཡ་གཞིས་ཆགས་ལངས་ང་བར་འགྲོ་ཡིན་པ་ཕ་སོ་ཤལ་སླེབས་མི་འདུག་ཡ། བྱས་ནས་ཌི་ཇེ་སྟོབས་སླེབས་ཡ་བྱས་ཡ། ཧོབ་ཏེ་ནས་ཌི་ཇེ་སྟོབས་སླེབས་སོང་ལ། ང་ཚོ་བི་ཌིའོ་འགྲོ་རྒྱག་འགྲོ་ཕྱིན་ད་ཇ་འགྲོ་བཏུང་བ་འགྲོ་ཨ་འདི་མ་ཡིན་འགྲོ་ཕྱིན། ངས་གོ་པྲོ་གླ་ཡ་བྱོས་ཡ། ལས་ཡིན་ན་ད་ང་འདི་ཀྱི་མ་ཚ་ག་ཟིག་ཆ་ནས་ཅིག་ཚ་ཡིན་ན་ད་ང་འདི་ཀྱི་མ་ལ་ཡ་ཡ་མ་ཡོད་རྒྱུ་གོ་ད། ཡ་གོ་པྲོ་ན་ཕུ་ཊེཇ་ཡོད་གི་བྱོས་ར་ཚང་མ་ལ་ས་ཧོན་འདི་ཡ། ཨ་ནི་གོ་པྲོ་གླ་ར་ད་ཕུ་ཊེཇ་ད་གླ་ཡ་ཤ་ར་མཉམ་དུ་ཧོན་འདི་ཆ་སི་ཡ། ཏིས་ཉོབ་སོ། ཡིན་ནས། The show must go on. So མུ་མཐུད་ཡིན་པ་ཡ། ལས་ཀ་མུ་མཐུད། ཨ་ནི་ང་ཚོ་ཉི་མ་དང་པོ་ར་དགའ་ལྡན་ཁྲི་པ་གསར་པ་ཨ་ནི་ཡ་མི་མང་པོ་སླེབས་ཤག་ཡ། སྲིད་སྐྱོང་ཕེབས། ཨ་ནི་བླ་མ་རྩ་ཆེན་པོ་བླ་མ་མཐོ་བོ་དེ་འདྲ་མང་པོ་ཕེབས་ཤག་ཨ་ནི་ཡ་ཨ་ནི་རོ་ཉི་མ་དང་པོ་ལ་ཏིས་ཅིག་སེ་ཊལ་བྱ་ཡ་ཏིས་ཅིག་ཁག་པོ་བྱེད་སོང་ར། འདི་བྱས་ནས་ང་ཚོ་ཀེམ་འགྲོ་སྐོར་ར་རྒྱག་ཨ་ནི་ཀེམ་དང་དེ་ཚོའི་སྐོར་ར་རྒྱག་ཨ་ནི་ཁ་ལོ་ད་སློབ་གྲྭ་འགྲོ་ད་ཨ་ནི་རྒན་གསོ་ཁང་དང་སྨན་ཁང་ཁོ་ཁ་ས་ཆ་ཚང་ད་མུ་མཐུད་ནས་ཡང་སྐོར་ར་རྒྱག་དེར་ད་ཞོགས་ཀས་དགོང་དག་ད་ཞོགས་ཀས་གཅིག་ལངས་དུས་དགོང་དག་ས་ཆུ་ཚོད་7་དང་ཕྱེད་ཀ་ཟེར་མ་ད་ཁ་ལག་ཟ་ཚང་མ་བྱས་ཨ་ནི། སྟོང་པ་བྱ་ཡ་འཇོག་ཡ། སློབ་གྲྭ་འགྲོ་འགྲོ་དུས་ཕ་ལ་སློབ་གྲྭ་ཞིག་འདུག་ར། དཔེ་ཡག་པོ་སློབ་གྲྭ་ཡོད་ར། འདི་བུ་སྐྱོ་བ་ལ་རོགས་པ་ཞིག་བྱེད་ཡ་འགྲོ་ད། དེ་འདྲ་རོགས་པ་ཞིག་འདུག་ར། ཨ་ནི་རྒན་གསོ་ཁང་དེ་ཚོ་ལ་ཁ་ལོ་ད་རྒན་གོག་དེ་ཚོ་ལ་ལྟ་མཁན་ལ་འོ་རེད། ཨ་ནི་རྒན་གོག་མང་པོ་འདུག་ར། ཨོ་སི་ཁ་ཤས་མང་པོ་འདུག་འདི་ཚོའི་སྐོར་ར་རྒྱག་ཨ་ནི་སྨན་ཁང་འགྲོ། སྨན་ཁང་སྐོར་ར་རྒྱག་སྨན་རྩིས་ཁང་འགྲོ། དེ་ནས་ང་ཚོ་ཀེམ་ག་ལེ་ག་ལེ་འགྲོ། ཉི་མ་ད་དང་པོ་དེ་འགྲོ། དགོང་དག་ཡང་བི་ཌིའོ་བཏང་དགོས་ར། དེ་ཉི་མ་དང་པོ་དེ་ལ་ང་ཏིས་ཞིག་འདི་ཆགས་སོང་ཡ་ཁ་ལོ་ར། ཡག་པོ་བྱུང་མ་སོང་ང་རང་ངོས་ནས་ཡོད་ར། ཡག་པོ་བྱུང་མ་སོང་། ཉི་མ་དང་པོ་ར་སེ་ཊལ་བྱ་ཡ་ཏིས་འགོར་སོང་། ཚིག་འདི་སེ་ཊལ་བྱ་ཡ་ཏིས་འགོར་སོང་ཉི་མ་དང་པོ་དེ་ལ། ཉི་མ་གཉིས་པ་ནས་ཨ་ནི་ང་ར་ད་ཉི་མ་དང་པོ་དེ་ང་འདི་སེ་ཊ་ཆགས་ས་ར། ཉི་མ་གཉིས་པ་ནས་ཨ་ནི་ང་ཞོགས་འགོ་ནས་འགྲོ། དེ་དུས་ང་ཚོ་ཁ་ལོ་ར། དགའ་ལྡན་ཁྲི་པ་གོང་མ་དང་ད་ལྟ་གཉིས་ཀ་ཡ་ཁ་ལོ་ར་ཁོང་ཚོ་ཡར་ཕེབས་དོ། དེ་ལ་ང་ཚོ་གི་ད་ཏིས་ཅིག་ཆུང་བ་རེད་ཤག་ར། ཡིན་ནའི་གཅིག་པ་གཅིག་རྐྱང་རེད། ད་དཔེ་ད་འདི་གང་ཟག part of the it's འདི་གང་ཟག part of ད་ང་ཚོ་གི་རི་ཅུ་ཨལ་ཟེར་ར། འདི་ལ་པ་ཡ་ཚང་མ་ཏག་ཏག་ཏག་འགྲོ་འདུག་ར། འོ་འདི་འདྲ་བྱས། ཨ་ནི་ང་ཚོ་ཀེམ་གོ་ག་ས་སྤྲོད་ད་དེ་རྗེས་ལ་ཡང་ཀེམ་རབ་དང་རིམ་པ་ཀེམ་དང་དེ་ཚོ་འགྲོ་ད། ཨ་ནི་ཀེམ་དེ་ཚོ་ལ་ཡ་ད་ཁ་ལོ་རེད་དུས་ཚོད་བཏང་དགོས་རེད། ཨ་ནི་ཁོང་ཚོ་ལ་ཡ་ཁ་ལོ་རེད། ཁོང་ཚོ་གི་གྲ་སྒྲིག་ཚོ་ཡག་པོ་བྱས། ཨ་ནི་ག་པར་འགྲོ་ནས་ཅིག་ཇ་བཏུང་ཡ་ཇ་བཏུང་ཡ་ད་ཨ་ནི་ཞལ་ཏོག་བཀྱག་ཡ་རེད། འབྲས་སིལ་བཟོ་ཡ་ཨ་མ་ཚང་མ་ཚང་མ་ར་བཟོས་འདུག་ར། ག་བ་ག་ཇ་དང་ཟེར་ཏེ་ད་ཇ་དང་མེ་ལེན་པ་ཡ་ཇ་དང་མེ་ལེན། ཨ་ནི་ཇ་འདོན་དུས་ཚོད་པའི་ཞེ་དྲག་ཡོད་པ། ད་ཅི་ལ་ནས་ཀེམ་དང་དེ་ཚོ་ལ་མི་ཚོ་བསམ་ཡོད་ཀྱི་ད་སྲིད་སྐྱོང་མང་པོ་བཞུགས་མ་སོང་། ཨེ་ནི་བསམ་ཡོད་ཟིག་རིང་ནས་དུས་ཚོད་ཀེམ་པ་ཡོད་ར། ད་ཐོ་ར་དུས་ཚོད་འགོར་མི་འདུག་ད་ཡོད་མང་པོ་ཡོད་མང་པོ་འགྲོ་ད་ཡོད་མང་པོ་འགྲོ་འདུག་ར། མང་ཤོས་ཨ་མ་ལགས་ཡིན་ས་རེད་པས། ཡག་པོ་ཡོད་པ་ལ། ངས་འདུག་སྐོར་རྒྱག་ཡོང་། ཨ་མ་ལགས་ལོ་ག་ཚོད་རེད། 90། ཡག་པོ་འདུག་ཨམ་ཅོག་དང་། མི་རིགས་ཀུན་སྐྱབས་འཇུག་གནང་ཐུབ་ན་ཐུགས་རྗེ་ཆེ། ཤ་སྐྱབས་སུ་སྐྱབས་བབས་ཡོད། ད་བུ་མོ་ལ་ཚང་མ་དེ་བཞག་བཞག་རེད་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མི་100་ཡོད་རེད་པ། 100་ལས་ལྷག་ཡོད་རེད་པ། 100་ཡོད། ཁྱིམ་ཚང་70། ཁྱིམ་ཚང་74་རེད་པ། ད་ཡིན་ནའི་མི་100་ལྷག་ཡོད་དུས་ཙམ་པ་ད་མ་ཟེར་འགྲིག་གི་ཡོད། ཨ་ཅེ། ད་ཁོ་ལ་ད་གྲངས་ཀ་འདི་ཚང་མ་ལོག་མང་ཐོག་སྐྱོར་ཡས་འདུག་བ། ཡིན་དུས་བཀའ་ཤག་སྐབས་16་པའི་ལྟ་སྟངས་བྱས་པ་ཡིན་ན་རྒྱ་དགོན་གྱི་པཱས་དེ་ནས་ཡིག་ཚད་པཱས་ཆགས་པ་རེད། ད་དེ་ན་ནོར་མེད་ན་ད་ནོར་མེད་ན་ང་ཚོའི་ཙམ་ཙམ་བཤད་དུས་ནོར་འགྲོ་འདུག་ད་ནོར་ནོར། ཨ་ནི་འོ་འདི་ནས་འགྲོ་འགྲོ་འགྲོ། ཨ་ནི་ཉི་མ་གསུམ་པ་འདི་ལ་ང་ཚོ་འབྲས་སྤུངས་བློ་གསལ་གླིང་ལ་ཡང་ཁོ་ནས་འདི་འདུག་ཁོང་ཚོ་གི་ཁ་ཆེ་ན་ན་ཧ་ན་ང་ཚོ་དགའ་ལྡན་ཁྲི་པ། ད་ལྟ་ད་གསར་པ་ཁོ་རང་གསར་པ་ཁོང་ཨ་ནི་དགའ་ལྡན་འབྲས་སྤུངས་བློ་གསལ་གླིང་དགོན་པ་ནས་རེད་དོ། ཨ་ནི་ང་ཚོ་འབྲས་སྤུངས་བློ་གསལ་གླིང་ལ་འགྲོ། ཨ་ནི་དེ་རྗེས་ཉི་མ་རྗེས་མའི་དེ་ལ་ཨ་ནི་ང་ཚོ་ག་ལབ་རེད། འབྲས་སྤུངས་ཁོང་གི་ཁམས་ཚན་ཡོད་ར། ཁམས་ཚན་ལ་ཡང་འདི་རི་ཅུ་ཝལ་ཟེར་འདི་དོ། འདི་ཚོ་བྱས། ཨ་མ་འདི་ཡག་པོ་རང་བྱུང་ས། ཆོས་སྐྱོང་བའི། དེ་ཚེ་ཆོས་དྲུག་བདེ་གཤེགས་བསྟན་ལ་བཞུགས། བདེ་གཤེགས་བཀའ་ལུང་ཆོས་སྲིད་བསྟན་པ་སྲུང་། རང་གི་དོན་ནི་འཁོར་བའི་ནང་ཚུད་དེ། དེ་ནས་ང་ཚོ་མི་མང་གི་ཁ་ལོག་རེད། འདི་སྔོན་ཉི་མ་དེ་ལ་ང་ཚོ་མི་མང་མཉམ་དུ་སྐད་ཆ་བཤད། མི་མང་ཨ་མ། མི་མང་ཡོད་ངོ་ལས་ཤ་ར་མི་མང་ཁ་ལོག་ད། མོན་གྷོ་མི་མང་དངོས་གནས་རྒྱབ་སྐྱོར་ཡག་པོ་འདུག་ར། ཨ་ནི་ཚང་མ་ཡོད་ཁ་ལོག་ད། མང་པོ་ཞིག་ཕེབས་ད་མི་མང་ཡོད་ར། འདི་རྗེས་ཉི་མ་དེ་བ་ལ་ནི་འོ་འདི་ཆ་ཚ་ཚ་ནས་ང་ཚོ་ཡང་ལམ་ཁ་དེ་བ་ལ་ཕ་ལ་ཀརྨ་ཕའུན་ཌེ་ཤན་ལ་འདུག་ཕ་ལ་འགྲོ། ཕ་ལ་ཡང་ང་ཚོ་སྤུ་གུ་སྐྱོ་བོ་ལ་རོགས་པ་ངོ་ཆིག་འདུག་ར། མི་གྲྭ་པ་སྐུ་ཞབས། གྲྭ་པ་སྐུ་ཞབས་ལ་གཅིག་འདུག་ར། ཁོ་རང་གི་བ་ལ་སྟངས་འཛིན་བ་ལ་ནི་ཨེ་འདྲ་མི་རྒྱ་གར་སྤུ་གུ་སྐྱོ་བ་རེད། ཨེ་འདྲ་འགྲོ་ལ་རོགས་པ་ཆིག་འདུག་འོ་འདི་ཡག་པོ་ར། འོ་འདི་ཡག་པོ་ར་མཐོང་སོང་ངས་ཡ། ལ་སྟ་མ་འགྲོ་ངས་ནས་ཡང་གཅིག་ནག་འགྲོ་མཐོང་ཡ་ཅོ། འོ་འདི་འདྲ་འགྲོ་བྱས། འདི་རྗེས་ལ་ང་ཚོ་ཡང་ཧུབ་ལི། ད་ཧུབ་ལི་འགྲོ་དུས་ཡང་ང་ཐེངས་མ་དང་པོ་མིན་ཏེ། འདི་སྲིད་སྐྱོང་ཁ་ཅིག་མོ་ཊ་ད་འདི་ཡོད་ར། ད་ཨོ་ཕི་ཤལ་ཁ་ལོ་ད་ཨེ་སི་ཀོར་ཊེཌ་ཝེ་ཧི་ཀལ་སི་ལེ་ར། འདི་ནང་འགྲོ་ཡ་ར་ས། འདི་ནང་འགྲོ་ར། ད་ཨ་མ་ཐེངས་མ་དང་པོ་འགྲོ་ཡིན་པ་ཡ། འདི་ཨེག་སི་པི་རི་ཡན་སི་ཉམས་མྱོང་གསར་བ་འགྲོ་ལོ་འགྲོ་ཆགས་སོང་ཡ། བད་ཁོ་ར་ཊ་རེ་ཕིག་གང་ས་མེད་གོ་ཡ། ཁབ་ཏུ་ཁབ་ཏུ་འགྲོ་ཡ་རོ་ཅིག་ལོ་འགྲོ་ཤ་འདུག་ད་ཉི་མ་ནས་ལམ་ཁ་དེ་བ་མཐོང་བདེ་བ་ར། ལེ་འདི་མོ་ཊ་གཅིག་རྒྱབ་གཅིག་སླེབས་འདུག་ར་ཡ། ཨ་ནི་མོ་ཊ་གཅིག་རྒྱབ་གཅིག་སླེབས་ལ་ས་སྦག་སྦག་རྒྱག་ས་ཤི་ལི་ཡ། རྡ་རམ་ས་དེ་བ་ན་སྐུ་མདུན་ཕེབས་དུས་ཨ་ནི་འོ་འདི་ཆིག་དེ་ཡ། དང་པོ་མོ་ཊ་རྒྱག་ས་འགྲོ་དེ་ནས་སྦག་སྦག་མགྱོགས་ཏོག་ཞིག་བཏང་འགྲོ་མཁན་རེད་རེད། ཡིན་ནའི་ད་སོ་སོ་མོ་ཊ་ནང་འགྲོ་ར་སྐྱིད་རུ་བྱུང་ས་ནི་འོ་འདི་འདྲ་འགྲོ། ཨ་ནི་ང་ཚོ་ཡང་རྒྱ་གར་ག་ཅིག་འདི་འདྲའི་ཚོགས་པ་ཆུང་ཆུང་ཞིག་འདུག་ར། དེ་ལ་ཁ་ལོ་ད་སྲིད་སྐྱོང་བཀའ་སློབ་འགྲོ་གནང་དྲི་བ་དྲིས་ལན་འགྲོ་བྱེད། ཨ་འདི་ནས་ང་ཚོ་ཨ་ནི་འདི་རྗེས་ལ་ང་ཚོ་གནམ་ཐང་ལ་ཕ་ད་སི་ཨོཕ་འགྲོ་བྱེད་འགྲོ་རེད། ཨ་ནི་ཡང་ཕ་ལ་ང་ཚོ་མི་ཁ་ཤས་མི་ཨོ་སི་ལེ་ཤ་ར། སི་ཨོཕ་བྱེད་མཁན་ཨོ་སི་ལེ་ཤ། ཨ་འདི་ནས་སྲིད་སྐྱོང་ད་ཡར་ཕེབས་སོང་། རྡ་རམ་ས་ལ་ཕེབས། ཨ་འདི་ནེག་སི་ཉི་མ་ང་བདུན་ཕྲག་གཅིག་བཞུགས། ཨ་འདི་ནས་ཨ་རི་དེ་མ་ཕེབས་ཡ་ཡིན་ས་ཕེབས་ཡ་ཡིན་ས་རོ། ཨ་ནི་བད་ད་མཛད་རིམ་རབ་དང་རིམ་པ་མང་པོ་ཞེ་དྲག་འདུག་ར། མགྱོགས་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 མགྱོགས། ལགས། ལ་ན་འོ་ནས་ནས་བྱེད་ཅིག་ང་མོན་གྷོ་གི་ཀེམ་ལ་དེ་ཚོ་ཆ་ཚང་ད་སྐོར་ར་རྒྱག་ད་རག་ད་སྐོར་ར་རྒྱག་དུས་དཔེ་ཡག་པོ་རག་སོང་། ཡིན་ནའི་ནང་ལོགས་འཛུལ་ད་ཅིག་ཡག་པོ་ཁ་ལོ་ད་ཡག་པོ་རག་མ་སོང་ད། ཡིན་ན་བྲེལ་བ་བྱས་ནས་འགྲོ་འདོད་ར། ཁ་ཅིག་པར་རྒྱག་མཁན་ཚང་མ་སྨྱོན་སླེབས་ར། ཡིན་ནའི་ཁ་ལོ་ད་ཉམས་མྱོང་ཁ་ལོ་ཉམས་མྱོང་ལ་དེ་ཉམས་མྱོང་འོང་ད་རང་ས་ད་ཚང་མ་ཆ་ཚང་རུ་མཐོང་ས་ད་A to Z ཡོད་ར། ཚང་མ་མཐོང་སོང་ར། མོན་གྷོ་ཀེམ་ག་རེ་འདུག་ཀེམ་ག་འདྲ་འདུག་ཀེམ་ཁ་ཤས་ག་ཡག་པོ་རང་འདུག་ཚང་མ་གུས་ཞབས་དང་མཐུན་པའི་ཨ་ནི་གྲ་སྒྲིག་བྱེད་སྟངས་རེད། སོ་སོ་ངོས་ནས་ཅིག་སོ་སོ་ངོས་ནས་གྲ་སྒྲིག་འདི་ཀེམ་ནང་ལོགས་ད་ཁ་ལོ་ཌེ་ཀོ་རེ་ཤན་ནི་གྲ་སྒྲིག་གཅིག་པོ་ལབ་མེད། ད་སོ་སོ་ངོས་ནས་ད་ག་རེ་བཤད་ཡ་ཡོད་ན་ཡ་གྲ་སྒྲིག་ད་ཏག་ཏག་ད་to the point གྲངས་ཀ་ཨང་ཀི་ག་ཚོད་ལབ་དགོས་ཡོད་ན་ཚང་མ་གྲ་སྒྲིག་ཡག་པོ་རང་བྱེད་ཚང་མ་ཡོད་ར། འོ་འདི་བྱས་ཙང་ཨ་ནི་ཉི་མ་བཞི་ང་བེ་བི་ཟི་ཆགས་སོང་ར། བི་ཌི་ཡོ་ཅིག་ད་ཨེ་ཌིཊ་བྱས་དུས་ད་དུས་ཚོད་འགོར་མི་འདུག་ཡ། ཨ་ནི་དགོང་དག་ལས་ནེཊ་ཡག་པོ་ཞིག་འཚོལ། བི་ཌི་ཡོ་འདི་ཚོ་བཏང་། རི་པོར་བྲིས། མར་ཉལ། ཞོགས་ཀས་ཡར་ལངས་འགྲོ་ཁ་ལག་ཟ། ཁོ་མུ་མཐུད་ད་ག་རང་ཉི་མ་བཞི་ང་ད་ག་རང་བྱེད་དེ་རོ། ཡིན་ནའི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ང་ཚོ་གི་མོན་གྷོ་མི་མང་ཚང་མ་གྲ་སྒྲིག་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ཡ་གཞན་པ་ཚང་མ་ཨ་ནི་ལོ་གཞིས་སྐུ་ངོ་ལ་བཀའ་དྲིན་ཆེ། དཔེ་ཡག་པོ་བྱུང་སོང་། ད་ག་རང་རེད། ཡིན་ནའི་ད་ན་མོན་གྷོ་ལ་སྐོར་ར་རྒྱག་ཁ་ཤས་ཤིག་ལྷག་ཡོད། ཨ་ནི་ཁྱོད་ཚོས་ཁ་སང་ཀོ་མེན་ཊི་ནང་མང་པོ་བྲིས་ཤག་ར། དེ་རྗེས་ངས་ད་ངས་གོ་པྲོ་འདི་བརླག་རོགས་ཡང་ང་ཏིས་ཅིག་ཉོ་བས་བཞག་ཡང་འོན་ཏེ་ཁ་ཅང་གོ་པྲོ་འདི་ང་ལ་ཡོད་ན་ངས་སྟབས་བདེ་བོ་དཔེ་པར་རྒྱག་འོ། ད་ལམ་སང་ཆ་ལམ་སང་ནེམ་ར་ཏག་ཏག་པར་རྒྱག་འོ། ད་ང་ཕོན་ནས་འདི་ཕོན་ནས་པར་རྒྱག་ར་ཡ་ཏིས་ཅིག་ཁ་ལོ་རེད། ཅིག་ཕོན་ནས་པར་རྒྱག་སོ་སོ་མཐོང་མ་ར་ཅིག་ང་ལ་རྒྱབ་ནས་ངས་རྒྱག་འོ་ར། ཁ་ཅང་རྒྱབ་ཀེམ་ར་འདི་ཀོ་ལི་ཊི་ཡག་ག་ར། འདི་རྒྱབ་ཀེམ་ར་འདི་གི་ཡང་མདུན་འདི་སོ་སོ་སི་ཀི་རིན་འདི་མཐོང་མི་འདུག་བྱས་ཙང་ཏིས་ཅིག་ཅ་སིང་པོ་ལ་ན་ད་དྲག་གི་ཡོད་རེད། ད་ཕོན་ནི་འདི་ཡག་པོ་ཡོད་རྒྱུ་གི་ཡང་པར་རྒྱག་ལ་ཅ་སིང་པོ་ལ་ད་ཅི་ཆོས་ཅན་ད་ན་ཡང་དྲག་གི་ར་ཏིས་ཡ། མི་ཡིན་ནའི་ད་གོ་པྲོ་འདི་བདེ་བོ་ཞིག་ཡོད་དེ་ད་ཡིན་ནའི་གལ་ཡོད་མ་རེད། ད་ཡིན་ནའི་གལ་ཡོད་མ་རེད། ཨ་ནི་མུ་མཐུད་ནས་བི་ཌི་ཡོ་ལི་རེད། ཨ་ནི་ཁྱོད་ཚོས་ཀོ་མེན་ཊི་ནང་ངོ་ཁྲིད་ངེས་ལ་ཟ་འོ་འདི་ཚོའི་བི་ཌི་ཡོ་ཆ་ཚང་ལི་རེད་ཡ། ཨ་ནི་གཅིག་གང་སི་པེ་ཤལ་བི་ཌི་ཡོ་རོ་ཅིག་ངས་པི་ལན་རོ་བྱེད་ཡ། So anyways དེ་བོ་ད་ལྟ་ས་ཡིན་ན་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་བྱེད། བི་ཌི་ཡོ་གནང་རོགས་གནང་། ལའིཀ་བྱེད་རོགས་བྱེད། ཨ་ནི་ད་རིང་ངོ་ན་ཕ་ལ་འབྲས་སྤུངས་བློ་གསལ་གླིང་དགོན་པ་ལ་འདི་ཡོད་ས་རེད། ག་རེ། དམ་བཅའ་ཡིན་ཅིག་ཡོད་རེད་ལ་དམ་བཅའ། ཨ་ནི་འོ་འདི་ལྟ་ག་འགྲོ་ཡ་ཡིན་ར། ཨ་ནི་ཡ། གཞན་པ་ང་ཚོ་འགྲིག་ཤག So far so good. ཨ་ནི་see you guys in the next video. Till then, take care. Peace out. Welcome to ཆོས་འཕེལ་གླིང་། ཕོ་གསར་མིག་མོ་ཆེ་ཞིག་བིང་བིང་ཨ། རོགས་པ་འགྲམ་ཆ་འདི་ཞིག་ཐོམ་སིང་སིང་། སྡོང་པོ་དང་ཐར་སི་པོ། By the way, སྦྲང་ཚང་ད་འདོད་ཡོད་ད་དེ། God damn.